ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོའི་ཟླ་བ་2པའི་ཚེས་19གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་བོད་ཟླ་དང་པོའི་ཚེས་10འི་ཉིན་མོ་དང་སྟབས་བསྟུན་ནས། སྔར་གྱི་སྲོལ་རྒྱུན་ལྟར་ཚེས་10འི་གཟབ་གསོལ་མཛད་སྒོ་དེ་གོང་ས་མཆོག་གི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཚོགས་འདུག། ཚེས་10འི་གཟབ་གསོལ་ཉིན་མོ་འདིར་བོད་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཐུན་མོང་གིས་གོང་ས་མཆོག་ལ་གཟིམ་ཆུང་མཇལ་ཁ་ཞུས་ཏེ་ལས་བསྡོམས་སྙན་སྒྲོན་ཞུས་འདུག། གོང་ས་མཆོག་གིས་བོད་རྒྱའི་གནད་དོན་སྐོར་ལ་བརྟན་པོ་གནང་དགོས་པའི་བཀའ་སློབ་གནང་ཡོད་པ་རེད། ཏང་གི་ད་བཀའ་ཤག་ཡར་སླེབས་ནས་ལོ་གཉིས་དང་ཕྱེད་ཀ་ལྷག་ད་དུས་ཚོད་ཕྱེད་ཀ་ལྷག་ཞིག་ཟིན་གྱི་ཡོད་པའི་སོང་ཙང་སྤྱི་ཡོངས་ཀྱི་ལས་དོན་སྙན་ཞུ་ཞུ་ཡ་རེད། དེ་གའི་ཆ་ཚང་ཅིག་དང་རྒྱལ་བ་རིན་པོ་ཆེ་མར་བཀའ་གནང་ཡ་དེ་གའི་དེའི་སྐོར་ལ་ཡ་མཇལ་ཁ་ཞུ་བ་ཡིན། རྒྱལ་བ་རིན་པོ་ཆེ་ད་བོད་རྒྱའི་གི་ཐོག་ལ་ནི་ནམ་རྒྱུན་བཀའ་གནང་ཡ་ད་ག་རང་རེད། བརྟན་པོ་བྱེད་ཟེར་ནས་བཀའ་གནང་ཡ་དེ་རེད། བོད་ཀྱི་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་པོ་ལྷ་བབས་ཡོད་པ་མ་ཟད། གཡུ་སྒྲོན་མ་སོགས་ལྷ་བབས་ཏེ་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་གལ་ཆེན་པོ་ཡིན་པར་བཀའ་སློབ་སྩལ་འདུག། ལྷ་ཆོས་སྐྱོང་སྲུང་མ་ཚོས་གསུང་ཡ་དེ་རེད། ང་ཚོ་བོད་པ་ཚོ་ནང་ཁུལ་གཅིག་སྒྲིལ་ཡག་པོ་བྱ་དགོས་འདུག་གསུང་ཡ་དེ། དེ་མ་གཏོགས་ཅིག་གི་སྡོང་གྲོགས་ཡོད་པ་དང་ཅིག་ལས་དོན་བྱེད་ཞོར་ཚོ་ལ་ཡ་སྡོང་གྲོགས་ཡོད་པའི་སྐོར་དེ་བཀའ་གནང་གི་འདུག། ཡང་ཚེས་17སྟེ་གཟའ་སྤེན་པའི་ཉིན་མོ་སྲིད་སྐྱོང་དབུ་བཞུགས་ཀྱི་ཐོག་ཀོ་ལི་གྷལ་གཞིས་ཆགས་ཚུགས་ནས་ལོ་50འཁོར་བའི་དུས་དྲན་མཛད་སྒོ་ཚོགས་འདུག། མཛད་སྒོ་དེར་བཙན་བྱོལ་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་། ཕྱི་འབྲེལ་དང་དྲིལ་བསྒྲགས་ཀྱི་བཀའ་བློན་ནོར་འཛིན་སྒྲོལ་མ་གཉིས་གཙོས་པའི་མི་མང་ལྷན་འཛོམས་ཐོག་གོང་ས་མཆོག་གིས་གཞིས་ཆགས་དེ་ལ་ལོ་50འཁོར་བར་དམིགས་བསལ་གསུང་འཕྲིན་སྩལ་བ་དེ་བཞེས་སྒོའི་སྒྲོག་སྦྱང་གནང་འདུག། ཡང་ཕྱི་འབྲེལ་བཀའ་བློན་དབུ་བཞུགས་ཀྱི་ཐོག་ནས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་སློབ་གྲྭ་དེ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་མཛད་སྒོ་དེ་ཁ་སང་ཚེས་18ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གཞིས་ཆགས་གླིང་གི་སློབ་གྲྭ་དེའི་རྩེད་ཐང་ནང་དུ་ཚོགས་ཡོད་པ་རེད། སློབ་གྲྭ་དེར་ཧིན་སྒོར་བྱེ་བ་1དང་ས་ཡ་6ཙམ་བཏང་ནས་སློབ་གྲྭ་དེ་བརྒྱ་ཆ་80ལྷག་ཉམས་གསོ་བྱས་ཟིན་པ་དང་། ད་ལྟ་སློབ་གྲྭ་དེར་དགེ་རྒན་དང་ལས་བྱེད་25དང་སློབ་མ་175ཡོད་པ་རེད། དེ་རིང་ནི་ཨ་རིའི་སྲིད་འཛིན་གྱི་ཉིན་མོ་ཡིན་པར་བརྟེན། དེ་རིང་ཨ་རིའི་དབུས་གཞུང་གི་ལྷན་ཁང་ཁག་དང་སློབ་གྲྭ་ཁག་གུང་སེང་བཏང་ཡོད་པ་རེད། སྲིད་འཛིན་དང་པོ་ཇོར་ཇི་ཝ་ཤིན་ཐོན་ཁོང་རང་ཉིད་ཀྱི་མི་ཚེ་ལ་མཛད་སྒོ་དང་རྒྱས་སྤྲོས་ལ་དགའ་བོ་དེ་འདྲ་མེད་ཅིང་། ཁོང་འཁྲུངས་ནས་ལོ་292གྱི་རྗེས་ལ་ཨ་རིའི་མི་མང་གིས་ཨ་རིའི་སྲིད་འཛིན་གྱི་ཉིན་མོ་རྗེས་དྲན་བྱས་ནས་གུང་སེང་གཏོང་གི་ཡོད་པ་རེད། ཡང་སྲིད་འཛིན་གྱི་ཉིན་མོ་འདིར་མི་མང་པོ་ཁྲོམ་ར་སོང་ནས་ཅ་ལག་ཉོ་རྒྱུ་ཡོད་པར་བརྟེན། སྲིད་འཛིན་གྱི་ཉིན་མོར་འཁེལ་བའི་གཟའ་མཇུག་འདི་ལ་ཨ་རིའི་ནང་གི་ཚོང་ལས་ཆེན་པོ་ཡོད་པའི་ཉིན་མོ་ཞིག་ཀྱང་ཆགས་ཡོད་པ་རེད། སྤྱི་ལོ་1832ལོའི་སྲིད་འཛིན་ཝ་ཤིན་ཏོན་གྱི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་གིས་གོ་སྒྲིག་འོག་གཞུང་ལམ་དུ་རུ་སྒྲིག་པ་དང་གཏམ་བཤད་བྱེད་པའི་སྲོལ་རྒྱུན་འགོ་བརྩམས་འདུག། དེ་ནས་སྤྱི་ལོ་1879ལོར་ཨ་རིའི་དབུས་གཞུང་གིས་དངོས་སུ་ཁྲིམས་ཐོག་ནས་གཞུང་འབྲེལ་གུང་སེང་གི་ཉིན་མོ་ཞིག་ལ་གཏན་འབེབས་བྱས་ཡོད་པ་རེད། ཐའེ་ཝན་གྱི་མཚོ་སྲུང་དམག་གིས་རྒྱ་ནག་གི་ཉ་བའི་གྲུ་གཟིངས་ཤིག་ཐའེ་ཝན་གྱི་མཚོ་ཐོག་ནས་ཕྱིར་ཕུད་བཏང་བ་དང་། ཁོང་ཚོ་རྗེས་འདེད་བཏང་བའི་རྗེས་སུ་ཉ་གྲུ་དེ་ཁ་སྦུག་ལོག་ནས་མི་གཉིས་རྐྱེན་ལམ་དུ་ཕྱིན་ཡོད་པ་རེད། གནས་ཚུལ་དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་ཐའེ་ཝན་ཁོན་མིན་གླིང་ཕྲན་གྱི་མཚོ་འབུའི་ཁུལ་དུ་སྐོར་གཡེང་ཚད་ཇེ་མཐོར་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཐའེ་ཝན་མཚོ་སྲུང་དམག་གིས་བཤད་པ་ལྟར་ན། ཉ་གྲུ་ཁ་སྦུག་ལོག་པའི་རྗེས་སུ་ཉ་བ་བཞི་ཡོད་པའི་ནང་གི་ཉ་བ་གཉིས་རྐྱེན་ལམ་དུ་ཕྱིན་ཡོད་པ་བཤད་ཡོད་པར་མ་ཟད། ད་དུང་ཉ་བ་དེ་ཚོས་ཁོན་མིན་གླིང་ཕྲན་མཚོ་འབུའི་ཁུལ་དུ་ཉ་བཟུང་ཡོད་པ་དང་། མཚོ་ཁུལ་དེ་ནི་ཐའེ་ཝན་གྱི་མཚོ་ཁུལ་ཡིན་པས། ཁོང་ཚོ་ཕྱིར་ཕུད་བཏང་བ་ཡིན་པར་བཤད་འདུག། ཉ་བ་གཞན་གཉིས་ད་ལྟ་ཐའེ་ཝན་གྱི་འཛིན་བཟུང་འོག་ཏུ་ཡོད་པ་རེད། རྒྱ་ནག་མཚོ་སྲུང་དམག་གི་མགྲིན་ཚབ་པས་ཁ་སང་སྐོར་སྲུང་རུ་ཁག་ཅིག་ཞ་མིན་མཚོ་ཁུལ་དུ་སྐོར་གཡེང་བྱས་ཡོད་པར་འགྲེལ་བརྗོད་བྱས་འདུག། ཁེ་མིན་དང་ཞ་མིན་མཚོ་ཁུལ་བར་དུ་སྤྱི་ལེ་ཁ་ཤས་མ་གཏོགས་མེད་པས་ཧ་ཅང་ཐག་ཉེ་བོ་ཡོད་པ་རེད། ཁུལ་དེ་རུ་གནས་ཚུལ་འདི་འདྲ་ཡང་ཡང་འབྱུང་བཞིན་ཡོད་པ་མ་ཟད། ད་ལྟ་ཁུལ་དེ་རུ་རྒྱ་ནག་གཞུང་གིས་གྲུ་གཟིངས་ཇེ་མང་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱི་ཁ་གཏད་དུ་ལངས་མཁན་སྐུ་ཞབས་ཨ་ལེག་སི་ན་ཝ་ལི་བཙོན་ཁང་ནང་ནས་ཤི་བའི་རྗེས་སུ། ཁོང་གི་ཨ་མས་ན་ཝ་ལི་ཡི་བེམ་པོ་ལ་ལྟ་རྒྱུའི་རེ་བ་བརྒྱབ་ཡོད་ཀྱང་། བེམ་པོ་ལ་ཐུག་རུ་མ་བཅུག་པར་ཉིན་གསུམ་འགྲོ་བཞིན་ཡོད་པ་རེད། སྐུ་ཞབས་ན་ཝ་ལི་གྱི་ཆུང་མ་དང་ཁོང་ཚོའི་རོགས་རམ་བྱེད་མཁན་ཚོས་ན་ཝ་ལི་གྱི་སྐོར་ཡོ་རོབ་ཀྱི་ཕྱི་འབྲེལ་བློན་ཆེན་ཚོ་ལ་ཞུ་ཆེད་ཐུག་འཕྲད་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། Подло и трусливо они сейчас прячут его тело, не показывают его སྐུ་ཞབས་ཨ་ལེག་སི་ན་ཝ་ལི་བདུན་ཕྲག་གོང་མའི་ནང་ལ་གྲང་ངར་ཆེ་བའི་ཨར་ཀྲིག་གི་བཙོན་ཁང་ནང་དུ་གྲོངས་ཡོད་པ་དེའི་རྒྱུ་རྐྱེན་ནི་ཨུ་རུ་སུའི་སྲིད་གཞུང་ལ་འབྲེལ་བ་ཡོད་པ་ནུབ་ཕྱོགས་པ་ཚོས་བཤད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།